རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པོ་འབྲིང་པོ་ཡིན། རྣམ་པ་ཚོ་བསྐྱར་དུ་མཇལ་བ་ལ་དགའ་བོ་ཞེ་དྲག་བྱུང་སོང་། དེ་རིང་གི་ངའི་བརྙན་ཐུང་འདིའི་ནང་ལ་རྣམ་པ་ཚོ་གཙོ་བོ་ད་ལྟ་WhatsApp་གི་ཨ་ནི་ཁྱད་ཆོས་གསར་བ་ཅིག་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་ཡིན། ཨ་ནི་རང་ཡང་ད་ལྟ་WhatsApp་རྩེད་ཀྱི་ཡོད་པ་དང་། ཨ་ནི་WhatsApp་གི་ཁྱད་ཆོས་གསར་བ་དེ་འདྲ་ལ་ཤེས་འདོད་ཅན་གྱི་གང་ཟག་ཅིག་ཡིན་སོང་ན། དེ་རིང་གི་བརྙན་འདི་ཆེད་མངགས་རང་གི་ཆེད་དུ་ཆགས་བསྡད་བྱས་ཙང་། ཨ་ནི་བརྙན་འདི་མུ་མཐུད་ནས་གཟིགས་རོགས་གནང་། ད་ལྟ་WhatsApp་ནང་ལ་ནི་ང་རང་ཚོ་གི་དཔེར་ན་ཡི་གེ་ཕར་ཚུར་བཏང་དུས་སྐབས་དུ་ང་རང་ཚོ་ཡི་གེ་གསང་བ་བྱེད་ཡ་ཅིག་ཡོད་ར། སྤྱིར་བཏང་ཡི་གེ་གང་ཟག་གསང་བ་མ་ཡིན་པ་ལས་ནི་ང་རང་ཚོ་མི་གཅིག་གཉིས་དེ་འདྲའི་མི་མཁས་པ་ཅན་དེ་འདྲའི་གི་ཨ་ནི་ཡི་གེ་དེ་འདྲའི་གསང་བ་བྱེད་དགོས་ཀྱི་ཡོད་པ་ཡིན་ན། འདི་དམིགས་བསལ་གྱི་གསང་བ་བྱེད་ཡ་ཡོད་རྒྱུ་གི་ཨ་ནི་ཁོང་ཚོས་ཀྱི་ཁྱད་ཆོས་གསར་བ་ཅིག་བསྐྲུན་ཤག་དེ་རྣམ་པ་ཚོ་ལ་དེ་རིང་ཨ་ནི་དེ་རིང་མ་འདུག་ལམ་སྟོན་འདྲ་ཅིག་བྱས་ན་དྲན་སོང་། དེ་ཙང་དེ་རིང་དེ་ནི་མ་ཨ་ནི་ཡི་གེ་གསང་བ་བཞག་ཐབས་དེ་ཨ་ནི་དེ་ནི་རྣམ་པ་ཚོ་ལ་དེ་ནི་མ་མུ་མཐུད་ནས་ཞུ་ཡ་ཡིན། དེ་འདི་སྐབས་དུ་ཨ་ནི་བརྙན་འདི་རང་གིས་མ་རྫོགས་བར་དུ་དེ་ནི་མ་འདུག་མུ་མཐུད་ནས་གཟིགས་རོགས་གནང་། ལགས་སེ། རྣམ་པ་ཚོ་དེ་རིང་ང་རང་ཚོ་WhatsApp་སྐོར་བཤད་ཡ་འདི་སྐབས་དུ་དང་པོ་ཨ་ནི་WhatsApp་དེ་འདུག་སེ་ཁ་ཕྱེ། WhatsApp་དེ་ཁ་ཕྱེ་ཚར་བ་ན་ཨ་ནི་རྣམ་པ་ཚོ་མི་སུ་ག་ཅིག་གསང་བ་བཞག་འདོད་ཡོད་པ་ཡིན་ན། མི་དེ་ག་ཅིག་WhatsApp་འདུག་ཁ་ཕྱེ་དགོས་རེད། དཔེར་ན་ངའི་འདི་ལ་གྲགས་པ་གནས་བརྟན་ག་ཅིག་ཨ་ནི་གསང་བ་འདྲ་པོ་ཅིག་བཞག་ཡ་ཡིན་ཟེར་ན། གྲགས་པ་གནས་བརྟན་ཟེར་མཁན་འདི་སྒང་ལ་ནི་ཁོའི་WhatsApp་དེ་འདུག་སེ་ཁ་ཕྱེ། དེ་ཁ་ཕྱེ་ཚར་བ་དང་སྒང་འདི་ལ་ཁོ་ག་ཅིག་མིང་འདོན་ས་ཅིག་འདུག་འདི་སྒང་ལ་ཨ་ནི་མཛུབ་གུ་འདུག་སེ་མནན། དེ་མནན་ཚར་བ་དང་སྡེ་ཚན་ཨེ་འདྲས་ཅིག་ཁ་ཕྱེ་ཡོང་གི་རེད། དེའི་ནང་ནས་ཨ་ནི་ང་རང་ཚོ་ད་ལྟ་སྒོ་ལྕགས་ཀྱི་པར་ཡོད་རྒྱུ་ཅིག་འདུག་འོ་འདི་ལ་ཨ་ནི་chat lock་ལབ་ཡ་ཅིག་དང་། འདི་ལ་སྒོ་ལྕགས་ཀྱི་པར་གཉིས་འདུག་སྒང་འདི་ལ་ཨ་ནི་encryption་ལབ་ཡ་ཅིག་དང་། འོ་འདི་ལ་chat lock་ལབ་ཡ་གཉིས་འདུག་དེའི་ནང་ནས་ཨ་ནི་ང་རང་ཚོ་དེ་རིང་chat lock་ཟེར་མཁན་འདི་སྒང་ལ་འགྲོ་དགོས་རེད། དེ་སྒང་ལ་འགྲོ་བ་དང་དེ་ལ་ཨ་ནི་ཁ་ཕྱེ་ཡ་གི་དེ་འདྲའི་འདྲ་པོ་ཅིག་སྤྲད་ཀྱི་རེད། Lock this chat with Face ID་ལབ་ཡ་ཅིག་འདུག་དེ་Face ID་འདི་ཚང་མང་ཆེ་བ་ད་device་ཚང་མ་Face ID་ཡིན། དེ་སྐབས་དུ་ཁོང་ཚོ་གི་Face ID་གདམ་ག་སྤྲད་རེད། གལ་སྲིད་Face ID་མེད་པ་ཡིན་ན་ཁོང་ཚོ་གི་དེ་ལ་number་སྤྲད་ཀྱི་རེད། དེ་ཡིན་ཙང་སོ་སོ་གི་གསང་བ་འདྲ་བླུག་ཡ་རེད། ཡིན་ན་Face ID་ཡོད་པ་ཡིན་ན་དེ་ག་རང་དེ་འདུམ་བདེ་བ་ཡོད་རེད། འདུག་Face ID་དེ་སྒང་ལ་འདུག་སེ་མནན། དེ་མནན་ཚར་བ་དང་འདི་ག་རེ་ལབ་ཀྱི་ཡོད་རེད་ལབ་ཟེར་ན། ཁྱོད་རང་གི་ཨ་ནི་WhatsApp་ཁ་པར་རེད། ཨ་ནི་གློག་ཀླད་དེ་འདྲའི་ཁ་པར་གཞན་དག་ལ་བེད་སྤྱོད་བཏང་གི་ཡོད་པ་ཡིན་ན། འདི་ཚང་མ་ཨ་ནི་འདི་ནང་lock་བྱས་པ་དང་ཚང་མ་lock་གཅིག་མཚུངས་ཆགས་ཀྱི་རེད་ལབ་ཀྱི་ཡོད་རེད། དེ་རྣམ་པ་ཚོ་OK་མནན་བཞག་ན་འགྲིག་རེད། རྙོག་དྲ་ཅི་ཡོད་མ་རེད། དེ་མནན་ཚར་བ་དང་ཨ་ནི་ཁོ་རང་ཚོ་གི་ང་རང་ཚོ་Face ID་དེ་ཁོ་རང་ཚོ་གི་འདུག་གདམ་ག་བཏང་གི་རེད། དེ་བཏང་ཚར་བ་དང་ཨ་ནི་view་དེ་སྒང་ལ་མནན་བཞག་ན་འགྲིག་གི་རེད། དེ་མནན་ཚར་བ་དང་རང་གི་ཨ་ནི་ད་ལྟ་མི་སུ་འདྲ་ཅིག་གསང་བ་བཞག་འདོད་ཡོད་པ་ཡིན་ན་དེ་གསང་བ་གི་ཁོངས་གཏོགས་ལ་འགྲོ་ཚར་རེད། རྣམ་པ་ཚོ་ཨ་ནི་འདི་ག་བ་ལ་རག་གི་རེད་ལབ་སོང་ན། ད་ལྟ་WhatsApp་གི་སྡེ་ཚན་ནང་ལ་སྒང་འདི་ལ་lock chat་ལབ་ཡ་ཅིག་འདུག lock chat་ཟེར་མཁན་འདི་སྒང་ལ་བསྡད་བསྡད་ཀྱི་རེད། རྣམ་པ་ཚོ་རང་གི་གསང་བ་བཞག་རྒྱུ་གི་མི་ཐམས་ཅད་ཨ་ནི་འདི་ནང་ལ་རག་གི་རེད། ད་ལྟ་སྒོ་ལྕགས་ཀྱི་པར་ཡོད་ས་འདི་ནང་ལ་མནན་པ་ཡིན་ན་ཨ་ནི་རྣམ་པ་ཚོ་རང་གི་ཨ་ནི་Face ID་འདི་ཐེངས་མ་གཅིག་བསྟན་པ་ཡིན་ན་ཁོ་རང་ཚོ་གི་ཨ་ནི་ང་རང་ཚོ་ད་ལྟ་གསང་བ་བཞག་བཞག་རྒྱུ་ཚང་མ་ཨ་ནི་འདི་ནང་ལ་འདུག་སེ་སྟོན་དགོས་རེད་ཅེས་ཞུ་ཡ་ཡིན། དེ་ཨ་ནི་རང་གིས་མ་གཏོགས་མི་གཞན་དག་སུ་གཅིག་གིས་ཨ་ནི་འདུག་སེ་ཁ་ཕྱེ་ཐུབ་ཀྱི་མ་རེད། དེ་ཙང་གསང་བ་བཞག་ས་གི་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད། ཨ་ནི་ད་ང་རང་ཚོ་གི་གསང་བ་དེ་བཞག་ཚར་རྗེས་ལ་ཨ་ནི་དགོས་ཀྱི་མི་འདུག་བསམ་སོང་ན་ཡང་ཕྱིར་འཐེན་བྱེད་ཡ་ཡོད་རེད། དེ་རྣམ་པ་ཚོ་ག་འདྲ་བྱེད་དགོས་རེད་ལབ་སོང་ན། དེ་ག་རང་དེ་lock chat་ཟེར་མཁན་དེ་སྒང་ལ་འདུག་སེ་ཡར་ཕྱིན། ཨ་ནི་འདུག་སེ་ཡར་འདི་ཁ་ཕྱེ། འདི་ཁ་ཕྱེ་ཚར་བ་དང་གཅིག་པ་གཅིག་རྐྱང་ཨ་ནི་མི་སུ་འདྲ་པོ་ཅིག་གསང་བ་ད་ལྟ་མི་དགོས་པ་ཡིན་ན་ཨ་ནི་གསང་བ་མེད་པ་བཟོ་ཡ་ཨ་ནི་འདི་སྒང་ལ་འདུག་སེ་ཡར་མནན། འདི་མནན་ཚར་བ་དང་ཨ་ནི་གཅིག་པ་གཅིག་རྐྱང་ད་གིན་མིང་ཡོད་ས་དེ་ལ་མཛུབ་གུ་ཅིག་མནན། འདི་མནན་ཚར་བ་དང་འོག་ནས་བརྩིས་པའི་ཨ་ནི་ད་ལྟ་chat lock་ཟེར་མཁན་འདི་སྒང་ལ་འདུག་སེ་ཕྱིན། འདི་སྒང་ལ་ཕྱིན། ད་ལྟ་འདི་ང་ཚོ་དགོས་ཀྱི་ཡོད་ཙང་ཁ་ཕྱེ་བཞག་ཡོད་རེད། ཨ་ནི་དགོས་ཀྱི་མེད་པ་ཨ་ནི་འདུག་སེ་དེ་སྒོ་བརྒྱབ་བཞག་ན་འགྲིག་རེད། རྣམ་པ་ཚོ་ཨ་ནི་འདི་ག་རང་འགྲིག་ཚར་བ་རེད། ཨ་ནི་ཁོ་ད་ལྟ་གསང་བ་བཞག་ས་གི་སྡེ་ཚན་དེའི་ནང་ནས་ཨ་ནི་ཁོ་ཕྱིར་འབུད་བྱས་ཚར་བ་རེད། རྣམ་པ་ཚོ། ལགས་སེ། རྣམ་པ་ཚོ་ཨ་ནི་དེ་འདྲས་ཅིག་གི་སྒང་ནས་ཨ་ནི་ང་རང་ཚོ་མི་དེ་གསང་བ་བཞག་དགོས་ཡོད་ན་གསང་བ་འབྲི་ཐབས་དང་། ཨ་ནི་རྗེས་སུ་གསང་བ་མེད་པ་བཟོ་དགོས་ན་ཕྱིར་འཐེན་བྱེད་ཐབས་དེ་རྣམ་པ་ཚོ་དེ་འདྲས་ཅིག་རེད། དེ་བེད་སྤྱོད་གསལ་པོ་རྣམ་པ་ཚོ་བྱུང་ཡོད་རྒྱུ་རེད་དྲན་གྱི་འདུག་ལགས་སེ། རྣམ་པ་ཚོ་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། བརྙན་འདི་རང་ལ་ཕན་ཐོགས་ཆེན་པོ་བྱུང་ཡོད་རེ་བ་ཡོད། དེ་དང་དེ་བཞིན་གྱི་བརྙན་ལྟ་ཡོད་ཆེད་དུ་རང་ངའི་channel་ལ་ཐེངས་དང་པོ་ཡིན་སོང་ན། ང་ལ་རྒྱབ་སྐྱོར་མཚོན་ཆེད་དུ་སྐུ་མཁྱེན་subscribe་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་རང་ལ་ཕན་པ་ནང་བཞིན་གྱི་མི་གཞན་དག་ལ་ཕན་གྱི་རེད་བསམ་བསམ་གྱི་བསམ་བྱུང་སོང་ན། ཨ་ནི་མི་གཞན་དག་ལ་ཨ་ནི་share་མང་ཙམ་གནང་རོགས་གནང་། དེ་དང་དེ་བཞིན་གྱི་རང་ལ་དྲི་བ་རེད་དོགས་པ་བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་རོགས་གནང་། འདི་མ་ཡིན་པའི་ཨ་ནི་WhatsApp་དང་Facebook་ཨ་ནི་འདི་ག་ནང་བཞིན་གྱི་Telegram་གང་གི་བརྒྱུད་ནས་ང་ལ་འབྲེལ་བ་བྱས་ན་དེ་ག་འགྲིག་རེད། ཨ་ནི་ངའི་འབྲེལ་བ་བྱེད་ས་གི་ད་ལྟ་དྲ་ཚིགས་འགྲོ་གི་ད་ལྟ་འོག་ལ་རྣམ་པ་ཚོ་ལ་འོག་དེ་ལ་གཟིགས་རེད། འོ་དེ་ག་རང་རེད། དེ་དང་དེ་བཞིན་གྱི་ཨ་ནི་དྲི་བ་ཡོད་པ་ཡིན་ན་ང་ལ་འོག་ལ་དེ་ག་རང་གི་ཨ་ནི་མཆན་ཁང་ནང་ལ་མཆན་བརྒྱབ་ན་འགྲིག་རེད། ཨ་ནི་དམིགས་བསལ་གྱི་ཡི་གེ་འགྲོ་གི་བཏང་ན་འདྲ་ག་རེ་བཏང་ན་འགྲིག་རེད། ལགས་སེ། དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་དེ་བར་དུ་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་།